ཡ་ཅིག་བཀའ་དྲིན་རྗེས་དྲན་ཞུ་དགོས་ཡག་གི་ད་ཉིན་མོ་རུ་ཆགས་བསྡད་ཡོད་རེད། ད་ངའི་གི་ཕ་མ་དེ་ཚོ་སྤྱི་བཏང་གི་ད་སོ་སོ་ལུས་སྐྱེས་པའི་བཀའ་དྲིན་ཙམ་མ་ཡིན་པ། ད་ང་ཚོ་ཆུང་དུས་ནས་ཅིག་དགེ་སྡིག་སྤང་བླང་རེད། ད་ནང་བཞིན་ཅིག་མཆོག་གསུམ་ལ་ཅིག་དད་པ་བྱེད་ཡག་རེད། ད་ནང་བཞིན་འགྲོ་བ་ལ་ཡང་སྙིང་རྗེ་སྐྱེ་ཡག་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཏན་ཏན་གྱི་ད་ཅིག་བག་ཆགས་གཏིང་ཟབ་མོ་ཞེ་པོ་ཅིག་བཞག་ཡོད་རེད་བསམ་དྲན་གྱི་ཡོད། དེ་ནས་ཡིན་དུས་ཙང་ད་སོ་སོའི་མི་ཚེའི་ནང་གི་ཅིག་དགེ་བའི་བཤེས་གཉེན་ཐོག་མ་འདྲ་པོ་དེ་སོ་སོའི་ཕ་མ་གཉིས་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ལུས་སྐྱེས་པའི་བཀའ་དྲིན་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་ད་ཅིག་མི་ལུས་དོན་དང་ལྡན་པ་ཡོང་ཡག་གི་ཐོག་ལ་ཡིན་པ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཞེ་དྲག་ཅིག་གནང་ཡོད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་ད་རེས་ཀྱི་དུས་ཚོད་འདི་ལ་ཡང་ཅིག་རང་གི་དྲིན་ཆེན་གྱི་ཕ་མ་ཚོའི་བཀའ་དྲིན་རྗེས་སུ་དྲན་ཡག་དེ་ང་རང་གལ་ཆེན་པོ་རེད་བརྩི་གི་ཡོད། ཨ་ནི་ད་ནང་བཞིན་གྱི་ད་ཅིག་སོ་སོ་དམ་པའི་ཆོས་ཀྱི་སྐོར་ལ་ཡང་ཞུགས་བྱས། ཅིག་བླང་དོར་མ་ནོར་བ་ཟེར་ན་འདྲ་འདུག་ད་ནང་བཞིན་ཅིག་ཆོས་ཀྱི་གནས་ལུགས་རུ་ཅུང་ཟད་རུ་མཐོང་ཡག་དེ་གཙོ་བོ་ཅིག་བླ་མ་དམ་པ་དགེ་བའི་བཤེས་གཉེན་རྣམ་པ་དང་། ད་ནང་བཞིན་གྱི་ཅིག་ད་ཆོས་གྲོགས་རྣམ་པ་ཚོའི་བཀའ་དྲིན་དུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་དག་གི་བཀའ་དྲིན་ཡིན་པས་ཡང་དེ་རིང་གི་ཉིན་མོ་འདི་ལ་དམིགས་བསལ་ཅིག་རྗེས་སུ་དྲན་དགོས་ཡག་ཅིག་ང་རང་གལ་ཆེན་པོ་བརྩི་བསྡད་ཡོད། ད་སྤྱིར་བཏང་གི་ག་རེ་ཞུ། ད་ཅིག་སོ་སོའི་གི་མི་ཚེ་འདི་ཅིག་འདས་པའི་མི་ཚེ་ད་མི་ལོ་སུམ་ཅུ་སོ་གྲངས་ཕྱིན་པ་རེད། དེ་ནང་ཕར་ཕྱི་མིག་རེ་བལྟ་ཡོང་དུས་ཙང་ནས། ད་ཅིག་ག་རེ་ཞུ། ཅིག་དུས་ཚོད་ཕལ་ཆེར་བ་དེ་ཅིག་སོ་སོའི་བསམ་པ་ནང་བཞིན་རེ་ཅིག་བྱུང་མེད་པ་འདྲ་པོ་ཅིག་མང་པོ་ཅིག་ཆུད་ཟོས་སུ་ཕྱིན་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ན་ཅིག་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ཅིག་ག་རེ་ཞུ། སོ་སོའི་ངོས་ནས་ཅིག་སྔར་ལས་ལྷག་པའི་གི་ཅིག་བརྩོན་འགྲུས་སྐྱེད་ཡག་ཅིག་དང་། སྔར་ལས་ལྷག་པའི་གི་ཅིག་འབད་རྩོལ་རུ་བྱས་བྱས་ཅིག་མི་ཚེ་འདི་དོན་དང་ལྡན་པ་ཡོང་ཡག་རུ་ཅིག་དེ་འདྲ་ཅིག་གི་འབད་རྩོལ་བྱེད་དགོས་འདུག་ཨ་བསམ་བསམ་རུ་ཅིག་དེ་འདྲ་ཅིག་གི་བསམ་བློ་འཁོར་བསྡད་ཡག་རུ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མ་འོངས་པ་ལ་ཡིན་ནའི་སོ་སོའི་ངོས་ནས་མུ་མཐུད་ནས་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་སོ་སོའི་གི་ནུས་པ་ཅི་ཡོད་ཀྱི་སྒོ་ནས་ཨ་ནི་ཞབས་ཞུ་སྒྲུབ་བསམ་བསམ་རུ་ད་དེའི་གི་ཅིག་དམ་བཅའ་འགྱུར་བ་མེད་པ་རུ་ཅིག་འདུག་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཅིག་སྐྱེ་བ་འདི་ཙམ་དུ་མ་ཟད་པའི་ཅིག་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཨ་ནི་ཅིག་དམ་པའི་ཆོས་ཀྱི་སྣང་བ་དང་མ་འབྲལ་བ། ཨ་ནི་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་ཅུང་ཟད་ཅིག་བྱ་བ་སྒྲུབ་ཐུབ་ཡག་རུ་དེ་འདྲས་ཀྱི་ཨ་ནི་ད་རེ་བ་རུ་ཅིག་བཅངས་བསྡད་ཀྱི་ཡོད། ད་དེ་ནས་གནད་འགག་རུ་གཅིག་དེ་ག་རེ་འདུག་ཟེར་ན། ད་འདས་པའི་ལོ་ཁ་ཤས་ཅིག་རིང་ལ་ཡང་ང་ཕར་རྒྱ་གར་ལ་ཡང་ཡོང་མ་ཐུབ་བྱས་བྱས་ནས་ཅིག་ཕྱི་རྒྱལ་ལ་ཡང་བསྡད་དགོས་ཡག་རུ་བྱུང་བ་རེད། ད་དེའི་གི་ཅིག་གནད་འགག་རུ་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ངའི་གི་སྔོན་མ་ད་ང་ཚོའི་བོད་མི་སྐྱབས་བཅོལ་བ་ཚང་མའི་གི་ཚང་མ་ལ་ཡང་རྒྱ་གར་གཞུང་གིས་བཀའ་དྲིན་ཆེན་པོ་གནང་བྱས། ཨ་ནི་དེ་ལ་དེ་དེབ་གསལ་པོ་ཞིག་གནང་ཡོད་རེད་པ། འོ་ད་དེ་བེད་སྤྱོད་བཏང་བྱས་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེབ་གསལ་པོ་དེ་ཨ་ནི་ད་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་མང་པོ་ཞིག་ལ་ཡ་དེ་རྒྱལ་ཁབ་ཁ་ཤས་ཅིག་མང་པོ་ཞིག་གིས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེབ་གསལ་པོ་དེའི་ཐོག་ནས་འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་མ་འོངས་པ་ལ་ཅིག་ནས་ག་རེ་ཞུ་ད། ཅིག་བསྟན་འགྲོའི་དོན་ཅིག་ཏོག་ཙམ་རྒྱ་ཆེན་པོ་རུ་བྱེད་དགོས་བྱུང་ན། ཨ་ནི་དེབ་གསལ་པོ་དེ་གཅིག་པོ་བརྟེན་བྱས་ཅིག་ཡོང་ཐུབ་ཡག་རུ་ཏིས་དཀའ་ལས་ཁག་པོ་ཞིག་འདུག་གཞན་དག་ཕར་བཞག་ནས་རྒྱ་གར་གྱི་ཨ་ནི་འགག་སྒོ་ཟེར་མ་རེད་པས། ཁ་སི་ཊམ་གནམ་གྲུ་ཐང་ལ་ཡ་རྒྱ་གར་ཁོ་རང་གཞུང་གི་འགག་སྒོ་མི་དེ་ཚོས་པ་སེ་གསལ་པོ་དེ་མཚམས་མཚམས་ངོ་ཤེས་མི་འདུག་འདི་ག་འདྲ་རེད་ཟེར། ཁོ་རང་ཚོས་ངོ་མ་ཤེས་པ་བྱས་ཕར་སྐད་ཆ་དྲིས་ཚུར་སྐད་ཆ་དྲིས་དེ་འདྲ་བྱེད་དགོས་འདུག་བ། བྱས་ཙང་དེ་པ་སེ་གསལ་པོ་དེ་ང་གཅིག་པོ་མ་རེད། ང་ཚོ་བོད་པ་མང་པོ་ཅིག་ལ་ཡ་ད་དཀའ་ངལ་རེ་འཕྲད་བྱས་འདུག་ཡོང་བསྡད་ཡོད་རེད། བྱས་ཙང་འདི་འདྲ་ཅིག་ཕན་ཚུན་ཅིག་འགྲོ་སྐྱོད་བདེ་པོ་ཡོང་ཡག་ཅིག་དང་། ཨ་ནི་མ་འོངས་པ་ལ་ཡ་ཅིག་བསྟན་འགྲོའི་དོན་དག་ལ་ཅིག་ཞབས་ཞུ་རྒྱ་ཆེ་ཙམ་སྒྲུབ་ཐུབ་ཡག་ཆེད་དུ་ཨ་ནི་ད་པ་སེ་ རྒྱལ་ཁབ་གཞན་དག་ཅིག་གི་པ་སེ་བཟོ་ཡ་རུ་འདི་འཆར་གཞི་བཏིང་བྱས་པ་སེ་བཟོས་པ་རེད། ད་པ་སེ་དེ་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ད་ཅིག་ཡང་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་དང་མཐུན་པའི་ཐོག་ནས་ཨ་ནི་ད་ཡང་ཅིག་པ་སེ་སེར་པོ་དེ་ཕར་རྩིས་སྤྲད་དགོས་ཡ་རུ་ཅིག་དང་། ཨ་ནི་པ་སེ་གསར་པ་དེའི་སྒང་ལ་ཡ་ད་བི་ཟ་མཐོང་མཆན་ཞུ་དགོས་ཡ་རུ་ཅིག་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ཨ་ནི་པ་སེ་གསར་པ་དེ་ཐོབ་པའི་རྗེས་ལ་ཡ་སྔོན་དང་པོ་ལ་ཡ་ཨ་ནི་རྒྱ་གར་གཞུང་ལ་ཡ་ཨ་ནི་དེའི་ཅིག་རྒྱབ་ལྗོངས་ལོ་རྒྱུས་རེད། པ་སེ་བཟོ་དགོས་ཡ་རྒྱུ་མཚན་དེ་ཚང་མ་ལ་ཞུས་པ་རེད། ཨ་ནི་ཞུས་བྱས་ཨ་ནི་ད་པ་སེ་སེར་པོ་དེ་ཕར་རྩིས་སྤྲོད་ཞུ་གི་ཡིན། ཨ་ནི་པ་སེ་གསར་པ་དེའི་སྒང་ལ་ཡ་ཨ་ནི་མཐོང་མཆན་གནང་རོགས་བྱེད་ཅེས་ཞུས་པ་རེད། དེ་དུས་ཙང་ད་ང་ཨ་མི་རི་ཀ་ཡོད་རེད། ཨ་ནི་དེ་ཞུས་བྱས་ད་ཁོ་དེ་ལ་ཡ་སྐད་ཆ་མང་པོ་རུ་བྱུང་བ་རེད། ཡིན་ན་མཐའ་མ་མཐའ་མ་དེ་ལ་ཡ་ཨ་ནི་ག་རེ་ཞུ་བས། སྐབས་དེ་དུས་ཙང་ལམ་སང་ག་རེ་ཞུ་བ་དེའི་དོན་དག་ལ་ཡ་ཅིག་འབྲས་བུ་ཐོན་པར་གང་ཡང་མ་བྱུང་རེད། ད་དེའི་རྗེས་ལ་ཡ་ཨ་ནི་ཏོག་དབྱིབས་རིམས་ནད་དེ་ཨ་ནི་འཛམ་གླིང་གང་ས་གང་ལ་ཡ་ཁྱབ་བྱས། ཨ་ནི་ཕན་ཚུན་འགྲོ་སྐྱོད་མ་ཐུབ་པར་དེ་འདྲ་ཅིག་གི་གནས་སྟངས་ཆགས་ཡིན་པ་ཡིན་དུས་ཙང་ནས་ཨ་ནི་འདི་ངའི་གི་ཅིག་པ་སེ་ཞུ་ཡ་དེ་ཚོའི་གི་ལས་རིམ་དེ་ཨ་ནི་གནས་སྐབས་ཅིག་མཚམས་མ་བཞག་རང་བཞག་རུ་དེ་འདྲ་ཅིག་གི་གནས་སྟངས་རུ་བྱུང་བ་རེད། ད་ཡིན་ནའི་ད་དེང་སང་ཅིག་ཏོག་དབྱིབས་རིམས་ནད་དེ་ཏོག་ཙམ་ཅིག་ག་རེ་ཞུ་བ་ད་ཁྱབ་གདལ་དུ་འགྲོ་ཡ་དེ་ཇེ་ཉུང་དུ་ཕྱིན་བྱས་ཡོང་བསྡད་པའི་གི་སྐབས་ལ་ཡ་ད་ཡང་བསྐྱར་རྒྱ་གར་གཞུང་གི་ཡིན་པ་ཡིན་ན་ཡང་རྒྱ་གར་དབུས་གཞུང་གི་ཡིན་ན་ཡང་ཧ་ཅང་གི་དོ་སྣང་ཆེན་པོ་གནང་གི་འདུག་ང་ཕར་རྒྱ་གར་ཡོང་ཡ་དེའི་དོན་དག་ལ་ཡང་དོ་སྣང་ཆེན་པོ་གནང་གི་འདུག་ཨ་ནི་ད་ནི་ང་རང་ཚོ་འབྲས་ལྗོངས་གཞུང་། འབྲས་ལྗོངས་གཞུང་གི་མངའ་སྡེའི་གཞུང་གི་ཡིན་པ་ཡིན་ན་ཡང་ཧ་ཅང་གི་ད་ཅིག་སྔོན་མ་ཡིན་ན་ད་ང་འབྲས་ལྗོངས་འགྲོ་ཆོག་གི་མ་རེད། ད་ཡིན་ནའི་དེང་སང་འབྲས་ལྗོངས་འགྲོ་ཆོག་པའི་གི་ཨ་ནི་ཆོག་མཆན་རུ་ཐོབ་བྱས། ཨ་ནི་རྒྱ་གར་ག་རེ་ཟེར་རྒྱ་གར་ང་ཚོའི་འབྲས་ལྗོངས་མངའ་སྡེའི་གཞུང་གི་ཡིན་པ་ཡིན་ན་ཡང་ཧ་ཅང་གི་དེ་ལ་ཡ་འབད་རྩོལ་ཆེན་པོ་གནང་དོ་སྣང་ཆེན་པོ་གནང་གི་འདུག་མ་གཞི་ང་ཚོ་དེ་ང་ཚོའི་དགོན་སྡེ་བློན་པོ་དེ་རིང་ཕེབས་འདུག་བ། བྱས་ཙང་མངའ་སྡེའི་གཞུང་དང་ཨ་ནི་ང་ཚོ་ཚང་མས་ཁོ་རང་ཚོས་འབད་རྩོལ་ཞེ་དྲག་གནང་གི་འདུག་དེ་རིང་ཡིན་དུས་ཙང་ཡང་བསྐྱར་ང་ཚོས་མུ་མཐུད་ནས་ཅིག་ང་ཕར་རྒྱ་གར་འགྲོ་ཡ་དེ་དོན་དག་ལ་ཡ་རྒྱ་གར་དབུས་གཞུང་ལ་ཡ་ད་ལྟ་མཐོ་རིམ་གྱི་མི་སྣ་དེ་ཚོ་ལ་ཡ་བཀའ་མོལ་ཞུ་བཞིན་པ་རེད་འདུག་ཟེར། ད་ཡིན་ནའི་དེ་ལ་དུས་ཚོད་རུ་ཏོག་ཙམ་འགོར་ས་རེད། ལམ་སང་ལམ་སང་ཅིག་ད་ང་འདི་དུས་ཡོང་ཐུབ་ས་རེད་ཅེས་ཅིག་ལམ་སང་ལམ་སང་འདི་ཅིག་དུས་ཚོད་རུ་ཅིག་ངས་དེ་རིང་དེ་ཞུ་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ད་དུང་རྒྱ་གར་དབུས་གཞུང་ལ་ཡིན་ན་ཡང་ནས་ཡང་དུ་ཅིག་བཀའ་མོལ་ཞུ་དགོས་ཡ་ཅིག་དང་། ད་འདི་བཀའ་མོལ་དེ་གསལ་པོར་བྱུང་། ཨ་ནི་ཅིག་བློ་བདེ་པོར་བྱུང་བ་ཡིན་ན་ཨ་ནི་ཕར་རྒྱ་གར་ལ་ཡ་ཡོང་ཡ་གི་རེ་བ་དང་ཨ་ནི་ང་ཚང་མ་ལོ་ཅིག་ཞལ་མཇལ་ཐུབ་ཡ་རེ་བ་རུ་འདུག་ཞུ་གི་ཡོད། ངས་སྔོན་མ་ནས་རྒྱ་གར་གཞུང་ལ་ཡང་ཞུས་པ་ཡིན། ང་ཚོ་ད་ངས་ཀྱི་རྒྱ་གར་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། རྒྱ་གར་དེ་ཕྱོགས་གཅིག་ནས་ང་ཚོ་དམ་པ་ཆོས་ཀྱི་འབྱུང་གནས་འབྱུང་ཁུངས་རུ་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་ད་ཅིག་ག་རེ་རེད། ད་བྱོན་སའི་གི་གནས་རུ་ཆགས་བསྡད་ཡོད་རེད། ང་ཚོའི་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་རྒྱ་གར་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ནང་བཞིན་ང་ཚོ་བོད་མི་ལ་མཚོན་པ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕ་གིར་ཨ་ནི་བཞུགས་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་དང་ཅིག་བོད་མིའི་གི་ད་ཅིག་བཙན་བྱོལ་གྱི་བོད་མིའི་གི་སྒྲིག་འཛུགས་ཀྱི་ལྟེ་བ་དེ་ཚང་མ་ལ་ཕ་གིར་ཡོད་རེད། ད་ནང་བཞིན་ང་ཚོ་དགོན་སྡེ་གྲྭ་ཚང་མང་པོ་ཞིག་ཕ་གིར་ཡོད་རེད། ད་ནང་བཞིན་བཀའ་བརྒྱུད་ལ་མཚོན་པ་ཡིན་པ་ཡིན་ན་ཡང་ད་ཅིག་བཀའ་བརྒྱུད་ཀྱི་གདན་ས་ཨ་མ་དང་ཨ་མ་དེ་ཚོ་ཕ་གིར་ཡོད་རེད། ད་ནང་བཞིན་རིན་པོ་ཆེ་རྣམ་པ་ཚོ་ཕ་གིར་བཞུགས་ཡོད་རེད། བྱས་ཙང་སྤྱི་དང་སྒེར་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་གར་འདི་དཔེ་ཞེ་དྲག་གལ་ཆེན་པོ་ཡིན་པ་ཅིག་དང་གནད་འགག་ཆེན་པོ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད། བྱས་ཙང་རྒྱ་གར་དང་ངའི་བར་དུ་འབྲེལ་བ་དེ་ཨ་ནི་ཅིག་དུས་ནམ་ཡང་ཅིག་ག་རེ་ཞུ་རྒྱུན་ཆད་མེད་པར་ཅིག་དང་བརྟན་པོར་ཡོང་དགོས་ཡ་དེ་ངས་གནད་འགག་ཆེན་པོ་མཐོང་གི་ཡོད་བྱས་བྱས་སྔོན་མ་ནས་ངས་རྒྱ་གར་གཞུང་ལ་ཡ་འདུག་སེ་ཕྱག་བྲིས་ཕུལ་བ་ཡིན། ད་ལྟ་ཡིན་པ་ཡིན་ན་ད་ག་ནང་བཞིན་ཡིན། ད་ཁོ་དངོས་ཡོད་གནས་ཚུལ་ཐོག་དེ་ནས་ཆགས་བསྡད་ཡོད། ད་ཡིན་པ་ཡིན་ན་ཡང་ཁོ་ཅིག་ད་ཕར་ཅིག་རྒྱ་གར་ཕར་ལོག་ཡ་དེའི་ཐོག་ལ་ཡ་ད་ཅིག་མཐོང་མཆན་ཞུ་ཡ་བི་ཟ་ཞུ་ཡ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ཡང་ཁོ་ཊེག་ནི་ཀལ་བཟོ་མ་རེད་པས། ཁོ་དངོས་ཡོད་གནས་ཚུལ་ཐོག་ལ་ལས་ཀ་བྱེད་ཕྱོགས་ཐོག་ལ་ཡང་ཁོ་གནད་འགག་རབ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ཡང་དེའི་ཐོག་ལ་ཡང་ང་ཚོའི་གི་ཏོག་ཙམ་ཅིག་བསམ་བློ་ནན་ཏན་རུ་བཏང་། དེ་ལ་ཡང་བརྟན་པོ་རུ་ལས་ཀ་བརྟན་པོ་རུ་མ་བྱས་ན་ཡང་དེ་ཡོང་ཡ་མེད་པའི་བཟོ་ཅིག་དེ་འདྲ་ཞིག་རེད་ཤག་བྱས་ཙང་ཨ་ནི་ད་ཅིག་རྣམ་པ་ལྷན་རྒྱས་ཚང་མའི་གི་ངོས་ནས་ཡང་ཨོ་ད་ཁོ་ལོ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་བསྡད་ད་ཕལ་ཆེར་ཚུར་ཡོང་གི་ཡོད་ས་མ་རེད་བསམ་བསམ་རོགས་ཅིག་དེ་འདྲས་ཡང་ཅིག་དགོངས་པ་འཁོར་སྲིད་རོགས། ད་ཡིན་ནའི་གནད་འགག་རུ་དེ་ཆགས་རེད། ངས་ད་གིན་ཞུས་པ་ནང་བཞིན་གནད་འགག་དེ་ང་ཕར་ཡོང་འདོད་མེད་པ་མ་རེད། ང་ཡོང་འདོད་ཡོད་རེད། ཡོང་འདོད་ཡོད་པ་ང་ཕ་གི་ཨ་མི་རི་ཀ་བསྡད་པའི་སྐབས་ནས་དཔེ་སྙན་སེང་ཡང་ནས་ཡང་དུ་ཞུས་བྱས། ཨ་ནི་ཅིག་ཐ་ན་ཅིག་ངའི་གི་སྲིང་མོ་ཚུན་ཆད་ཡིན་ནའི་རྒྱ་གར་ཕར་ཕྱིན་བྱས་ཏེ་རྒྱ་གར་དབུས་གཞུང་ལ་སྐད་ཆ་བཤད་ཕར་ཕྱིན་ཚུར་ཕྱིན་མང་པོ་བྱས་པ་རེད། བྱས་ཙང་། དེ་ཁོ་གནད་འགག་ཆེན་པོ་ཅིག་དང་པོ་ནས་གནད་འགག་ཆེན་པོ་རེད་བརྩི་བསྡད་ཡོད། བྱས་ཙང་དེ་ཚང་མས་ཀྱི་ཐུགས་ལ་ཡང་བཞག་རོགས་གནང་ཞུ་ཡག་འདུག་ཟེར་གྱི་ཡིན། ད་སྤྱི་བཏང་གི་ད་དེང་དུས་འཛམ་བུ་གླིང་འདི་ཕྱོགས་གཅིག་ནས་ང་ཚོ་ཅིག་ཏོག་དབྱིབས་རིམས་ནད་དེ་གིས་མི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་འཕྲོག་ད་ནང་བཞིན་གྱི་མི་མང་པོ་ཞེ་པོ་ཅིག་ལ་ཡང་དཔལ་འབྱོར་གྱི་གྱོང་གུད་ཆེན་པོ་ཐེབས་བྱས་དཀའ་ངལ་ཆེན་པོ་བྱུང་ཡོད་རེད། འདིའི་ཐོག་ལ་ཡང་ད་དེང་སང་ཅིག་ཡང་ག་རེ་ཞུ་ཡ་ཅིག་ཡུ་ཁུ་རེན་ལ་ཡང་དམག་འཁྲུག་གི་གནས་ཚུལ་ཞིག་ཡོད་རེད་པ། ད་དེ་གི་ཡིན་པ་ན་ཡང་འཛམ་བུ་གླིང་ལ་ཡང་དེ་ཤུགས་རྐྱེན་ཆེན་པོ་ཐེབས་འདུག་ག་ལྷག་པར་དུ་ཅིག་ཡོ་རོབ་ཀྱི་ནང་ལོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་བྱས། འདི་དཀའ་ངལ་ཆེན་པོ་རུ་འཕྲད་བསྡད་ཡོད་རེད། བྱས་ཙང་ད་དེང་སང་འཛམ་བུ་གླིང་འདི་ཁོ་ཅིག་གནས་སྟངས་རུ་ཏོག་ཙམ་འགྱུར་བ་འགྲོ་ཅིག་གང་ཅིའི་ཆ་ནས་ཡིན་པ་ན་ཅིག་འགྱུར་བ་འགྲོ་བསྡད་ཡ་ཅིག་གནས་སྟངས་རུ་ཆགས་བསྡད་འདུག་བྱས་ཙང་ད་འདི་འདྲས་ཀྱི་དུས་ཚོད་ཅིག་སླེབས་ཡོད་པ་ཡིན་དུས་ཙང་ང་ཚོ་ཚང་མའི་གི་ངོས་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ག་རེ་ཞུ་ཡ་ཅིག་མགོ་འཐོམས་བྱས་མ་བསྡད་པ་ཅིག་ད་རིག་པ་དྭངས་གསལ་རུ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཅིག་འཛམ་གླིང་སྤྱིའི་གནས་སྟངས་ལ་ག་འདྲ་ཆགས་འདུག་འགྱུར་བ་ཆེན་པོ་ག་འདྲས་འགྲོ་གི་འདུག་འོ་ད་དེ་ང་ཚོས་མགོ་ཚོས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ང་ཚོ་བོད་རིགས་ཚོས་འདི་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་འདས་པའི་ལོ་ཁ་ཤས་ནང་ལོགས་ལ་ཡང་ང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆེན་པོ་མང་པོ་ཞིག་རྙོག་དྲ་མང་པོ་ཞིག་བྱུང་སོང་བ་དང་། ད་དེའི་ཐོག་ལ་ཡང་ངས་ནམ་རྒྱུན་ཅིག་མཚམས་མཚམས་དུ་སེམས་ནས་ད་ཅིག་མང་པོ་ཞིག་དྲན་བྱས་ཅིག་བཤད་དགོས་ས་རེད་བསམ་བསམ་རུ་དྲན་གྱི་འདུག་དེ་ཡིན་ནའི་ད་དེང་སང་སྤྱི་ཚོགས་དེ་འཁྲུག་པོ་རུ་ཅིག་ཡིན་ཙང་ད་ངས་སྐད་ཆ་རེ་བཤད་པ་ཡིན་ད་དེ་སྐད་ཆ་དེ་ག་བ་འགྱུར་འགྲོ་གི་ཡོད་ཧ་གོ་མི་འདུག་ད་ཅིག་མཚམས་བེད་སྤྱོད་རུ་བཏང་བྱས་ཁ་ཤས་ཀྱིས་ད་ཅིག་དེ་ཕན་ཐོགས་ཡོད་པ་ཆགས་ཡོང་དང་ཡང་ཁོ་ཅིག་ཕན་ཐོགས་མེད་པ་ཅིག་ཡང་སྡུག་ཅག་རུ་ཆགས་ཡོང་དེ་ཏན་ཏན་ཟེར་གྱི་མི་འདུག་གང་ལྟར་ཡང་ང་ཚོ་ཅིག་བོད་པའི་གི་བཙན་བྱོལ་སྤྱི་ཚོགས་འདི་ཧ་ཅང་ཅིག་མཐུན་སྒྲིལ་མེད་པ། རྡོག་རྩ་གཅིག་སྒྲིལ་མེད་པ། ཟང་ངེ་ཟིང་ངེ་ཞིག་ཆགས་བསྡད་ཡ་རུ་ཅིག་དེ་འདྲའི་ཅིག་གནས་སྟངས་རུ་ཆགས་སོང་བསམ་བསམ་རུ་ཅིག་དྲན་བསྡད་འདུག་ད་དེ་ཧ་ཅང་གི་ཅིག་བློ་ཕམ་དགོས་པའི་གནས་སྟངས་རུ་ཅིག་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་ཞིང་གཞེས་པའི་སྐབས་ལ་ཡང་། འདི་འདྲས་པའི་ཟང་ངེ་ཟིང་ངེ་འདི་འདྲས་ཡོད་བསྡད་པ་ཡིན་ན་ཉི་མ་གཅིག་ལ་སྐུ་མདུན་མ་བཞུགས་པའི་སྐབས་ལ་ཡང་ག་འདྲ་ཡོང་བ་རེད། བྱས་ཙང་ད་ང་ཚོས་དངོས་གནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ད་ལྟ་ཅིག་སོ་སོའི་མིག་གི་མདུན་ལ་ཡང་ཏོག་ཙམ་གནས་ཚུལ་ཆགས་ངེས་བྱུང་ཡོད་རེད། ཏོག་ཙམ་ཅིག་ལ་ཡང་ང་ཚོས་ཞེ་པོ་ཅིག་གལ་ཆེན་པོ་རུ་བརྩིས་བྱས་བསྡད། ཡིན་ན་ཡང་གནད་འགག་གཙོ་བོ་དེ་ང་ཚོའི་བོད་མི་སྤྱི་ཡི་ཅིག་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་དེ་འདྲས་ཀྱི་ད་གང་ལྟར་ག་རེ་ཞུ། སྲོག་རྩ་རུ་དེ་ང་ཚོས་ཅིག་སྲོག་རྩ་རུ་དེ་ཕར་གཏོར་བཞག་པ་ཡིན་ན་ཨ་ནི་ག་འདྲ་ཡོང་གི་རེད། ད་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་མཚམས་མཚམས་ང་རང་དྲན་གྱི་འདུག་སྟེ། ད་བོད་པའི་སྤྱི་ཚོགས་དེ་རྙོག་དྲ་ཚ་པོ་ཞེ་པོ་འདུག་ད་ང་ཅིག་བོད་པའི་སྤྱི་ཚོགས་ནས་ཡང་བསྐྱར་ཕར་ཕྱིན་པ་ཡིན་ན། ད་ག་འདྲའི་རིགས་ཆགས་ཡོང་ཅིག་ངས་ཅིག་ཕན་ཐོགས་ཡོང་དང་ཡང་ན་ཅིག་མི་གཞན་དག་གིས་ཅིག་བེད་སྤྱོད་བཏང་ཡ་རུ་ཅིག་དེ་འདྲའི་རིགས་ཆགས་ཡོང་ཏན་ཏན་མི་འདུག་བསམ་བསམ་རུ་ཅིག་སོ་སོའི་དེ་འདྲའི་རིགས་དྲན་གྱི་འདུག་བྱས་ཙང་། དེ་ག་ནང་བཞིན་ཅིག་བོད་མི་ལ་ལྷག་བསམ་ཡོད་མཁན་སྤྱི་སེམས་ཡོད་མཁན་མི་མང་པོ་ཅིག་གི་སེམས་ལ་ཅིག་ཕོག་ཐུག་ཟེར་ན་འདྲ་འདུག་བློ་ཕམ་པ་རུ་ཅིག་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་ས་རེད། ང་དེ་ལྟ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། ད་ཅིག་ཕྱི་ལོགས་དུ་བ་ཅིག་ནས་བོད་པའི་སྤྱི་ཚོགས་འདུག་སེ་ཕར་ལྟ་ཡོང་དུས་ཙང་ཡང་ནམ་རྒྱུན་མ་མཐོང་ཡག་གི་གནས་ཚུལ་མང་པོ་ཞིག་ཅིག་མཐོང་བསྡད་ཡག་བཟོ་ཅིག་དེ་འདྲའི་རིགས་ཤིག་ཡོང་གི་འདུག་བ། བྱས་ཙང་ཚེ་ཚང་མས་ཀྱི་དེའི་ཐོག་ལ་ཡང་ཅིག་དགོངས་པ་རྒྱ་ཆེ་བཞེས་ཐུབ་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བསམ་དྲན་གྱི་འདུག་ད་དེ་ཚོ་དེ་འདྲའི་རེད་ཤག་ ད་གཞན་མ་ད་ངས་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ཨ་ནི་ད་རེས་དེ་རིན་པོ་ཆེ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་དགེ་འདུན་པ་རྣམ་པ་ཚོ། རང་རེའི་ཆོས་གྲོགས་རྣམ་པ་ཚང་མ་ལ་གི་འདི་འདྲའི་གི་ཅིག་ཐུགས་སྣང་ཆེན་པོའི་སྒོ་ནས་སྐྱེས་སྐར་དུས་སྟོན་འདི་ལ་ཡང་ཨ་ནི་ཅིག་མཉམ་ཞུགས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་ཅིག་དང་། ཨ་ནི་ང་རང་ཡིན་པ་ཡིན་ན་ཡང་མ་འོངས་པ་ལ་ཡང་ཅིག་ད་སྔོན་མ་ང་རང་ཆུང་ཆུང་སྐབས་ལ་ཡིན་ན། ད་ཅིག་ཚེ་རིང་པོ་ཞིག་ད་བསྡད་ན་ཆོག་གི་མི་འདུག་བསམ་བསམ་རེ་ཅིག་མཚམས་མཚམས་དྲན་གྱི་ཡོད། ད་སྐབས་དེ་དུས་མཚམས་མཚམས་སེམས་པ་ཡང་སྐྱོ། ད་ཅིག་གནས་ཚུལ་མང་པོ་ཡོད་དུས་ཙང་ད་ཅིག་གར་ཤོར་རེ་ཕ་སྔ་ཙམ་སྔ་ཤི་ཕ་ཤི་སོང་ན་དྲག་ས་རེད་བསམ་བསམ་རེ་ཅིག་མང་པོ་དྲན་མྱོང་། ད་ཡིན་ནའི་ཕྱིས་སུ་ཅིག་ཏོག་ཙམ་འགྱུར་བ་རུ་ཕྱིན། ལྷག་པར་དུ་ཅིག་འདས་པའི་ལོ་གསུམ་བཞི་ལྔ་སྐབས་ལ་ཡ་ཨ་ནི་སེམས་ལ་ཡ་ཨོ་ད་ཅིག་ང་རང་ཅིག་ཚེ་རིང་པོ་ཅིག་བསྡད་དགོས་ཡ་ཅིག་གནད་འགག་རུ་ཞིག་མཐོང་ཅིག་ཨ་ནི་ཅིག་མ་འོངས་པ་ལ་ཡ་ཅིག་ཚེ་རིང་པོ་རུ་བསྡད་ཐུབ་ཡ་རུ་དེ་འདྲ་ཅིག་གི་ང་རང་གི་རེ་བ་རུ་ཅིག་དང་སྨོན་ལམ་རུ་འདུག་སེ་རྒྱག་གི་ཡོད། ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ད་མ་གཞི་ངས་རྒྱལ་དབང་ཀརྨ་པ་སྐུ་གོང་མ་དེ་ཚོ་ད་བ་ཅིག་བསྡུར་བྱས་ཅིག་ཞུ་ཡ་དེ་ཅིག་མ་གུས་པ་ཅིག་ཆེན་པོ་ཆགས་བསྡད་ཀྱི་འདུག་བ། ད་ཡིན་ན་ཅིག་ད་ཅིག་དེ་ཅིག་གུས་ཞབས་མེད་པའི་བཟོ་བྱས་བྱས་ཅིག་ཞུས་པ་ཡིན་ན་ཨ་ནི་ཅིག་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་ནང་ལོགས་ནས་ད་དགུང་ལོ་ཆེ་ཤོས་རུ་དེ་དུས་གསུམ་མཁྱེན་པ་རེད། དགུང་ལོ་84ཙམ་བཞུགས་པའི་ལོ་རྒྱུས་ཡོད་རེད། བྱས་ཙང་ད་ང་རང་ཡིན་པ་ནས་ཅིག་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་ནང་ལོགས་ནས་ཅིག་ཚེ་རིང་ཤོས་རུ་བསྡད་ཐུབ་ཡག་གི་ང་རང་རེ་བ་རུ་འདུག་སེ་རྒྱག་བསྡད་ཡོད། ག་རེ་ཟེར་ན་ད་ང་ཚེ་རིང་པོ་ང་འདུག་ཚེ་རིང་པོ་བསྡད་ན་གཞན་དག་ད་གལ་མི་འདུག་དེ་ཡིན་ནའི་ད་ཅིག་ཏོག་ཙམ་གནད་འགག་འདྲ་པོ་ཞིག་འདུག་བསམ་བསམ་རུ་ཞིག་ང་རང་དེ་འདྲ་རུ་མཐོང་སོང་། རྒྱལ་དབང་16པ་ཆེན་པོ་ཨ་ནི་པའི་དགུང་ལོ་55དགོངས་པ་རྫོགས་པ་རེད། གལ་སྲིད་ཁོང་མུ་མཐུད་ནས་བཞུགས་བསྡད་ཡོད་ན། ཅིག་དགུང་ལོ་80གྲངས་དུ་བ་བཞུགས་བསྡད་ཡོད་ན། ང་ཚོ་ཅིག་ཀམ་ཚང་ནང་ལུས་ནང་ལོགས་ལ་ཡ་དེ་འདྲའི་བའི་ཅིག་གཉའ་གི་སྨྱོ་ག་དེ་སང་ངེ་སང་ངེ་དེ་ཚོ་ཡོང་མི་སྲིད་པ་རེད་ཞེས་པ། བྱས་ཙང་ང་རང་ཡིན་པ་ཡིན་ན་ཅིག་ལུང་རྟོགས་ཀྱི་ཡོན་ཏན་རེད། ད་ནང་བཞིན་གྱི་ད་ཅིག་མཁས་བཙུན་བཟང་གསུམ་ལ་སོགས་པའི་གི་ཡོན་ཏན་ཅི་ཡང་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཞབས་ཞུ་རུ་ཅུང་ཟད་སྒྲུབ་ཐུབ་ན་བསམ་བསམ་རུ་དེ་འདྲའི་ཅིག་གི་ལྷག་བསམ་རུ་ཅིག་ག་ལ་གང་འཚམ་ཅིག་ཡོད་བསྡད་པའི་བཟོ་ཞིག་རེད། བྱས་ཙང་དེ་འདྲའི་ཅིག་ལྷག་བསམ་ཅིག་ཁུར་བྱས་ནས་ཨ་ནི་མི་ལོ་ཁ་ཤས་ཅིག་བསྡད་ཐུབ་པ་ཡིན་པ་ཡིན་ན། ང་ཚོས་ཅིག་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་ཅུང་ཟད་ཕན་ཐོགས་རེ་ཡོང་གི་རེད་བསམ་བསམ་ཞིག་དེ་འདྲའི་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་གིས་ནི་ཡང་དེ་ལྟ་བུ་ཅིག་བསྔོ་བ་སྨོན་ལམ་རུ་འདུག་སེ་ཞུ་གི་ཡོད། ཚང་མས་ཀྱིས་དེ་ནང་བཞིན་ཅིག་བྱས་ཐུགས་སྨོན་གནང་རོགས་གནང་ཞུ་ཡག་འདུག་ཐུགས་རྗེ་གནང་། ཨ་ནི་མུ་མཐུད་ཞལ་འདོན་གནང་རོགས་གནང་།